Hey guys, welcome back. ག་ནས་ཚང་མ་བདེ་བོ། ད་ང་མི་འདི་ཉི་མ་སྔོན་མ་ཉིན་འདི་ཅི་ཡིན་ནོག་མི་འདི་ཐེངས་མ་དང་པོ་ཉན་དུས་དུས་དུས་ནས་ཕྱིན་ད་ལྟ་བར་དུ་ཡ་མི་ཚང་མ་ག་ཁྲིད་དུ་རོ་གས་ཀོ་མེན་ནང་ལ་ཕློ་ས་ཏིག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 ་ལ་ལས་མི་འདི་ཀོ་མེན་ཡོད་ངོ་ལ་ཀོ་མེན་DMs ཡོད་ངོ་ལ་རེད་ཡ། Sorry guys, but finally we are here, man. Finally ང་ཚོ་གི་ཕློ་ས་ཏིག་ཧ་ས་ཕློ་ས་ཏིག་འདི་དོན་དག་ག་ལས་ཕློ་ས་ཏིག་ཕློ་ཊའིཊ་འགྲོ་ལེ་ཡོད་ས་རེད། ཊའིཊ་ཕློ་འགྲོ་ལེ་ཡོད་ས་རེད་ཨ། ད་རིང་ཕའི་ནལ་ལི་འོ་ནི་ཉན་ཤོག་ཡ། དགོངས་དག་ཡ། ཡོད་རྒྱུན་རིང་པོ་འགྲོ་སོང་། བཊ་ཁྱོད་ཚོ་གི་ལ་ད་ངས་མེད་ལེ་མ་རག་ཡ། ཁྱོད་ཚོ་ལ་ན་མེད་ལེ་མ་རེད། འོ་འདི་རང་རེད་ཧ་ས། སི་གྲུབ་ནོ་ཆེན་ཨ་ནི་7OGO.6ཧ་མ་སོང་། ད་ང་འོ་འདི་པྲོ་ནའུན་སི་ག་ནས་བྱུང་ཧ་མ་སོང་ཡ། Produced by Nephew རེད་ཤག་ད་ནེ་ཕིའུ་ལ་ན་ཧ་གི་ཡ། ཁྱོད་ཚོ་གི་ནེ་ཕིའུ་གི་པྲོ་ཌིའུ་སི་བྱེད་གི་རེད་ཤག་ནེ་ཕིའུ་གི་བིཊ་དེ་སྨྱོན་པ་པྲོ་ཌིའུ་སི་བྱེད་རེད། འདི་ང་jokes aside ཡ། ནེ་ཕིའུ་གི་བིཊ་དེ་ཚོ་པྲོ་ཌིའུ་སི་སྨྱོན་པ་བྱེད་དང་ངས་ཧ་གོ་ར། སོ་ད་ད་འགོ་མ་བཟུང་ངས་ནས་ཡ། ཅིག་ག་ལ་འོ་བསམ་ས་ལ་ན། བི་ཌིའོ་ལའིཀ་གལ་ཆེན་མི་བྱེད་རོགས་བྱ་ཧོ་ས། ལའིཀ་གལ་ཆེན་མི་བྱེད་རོགས་བྱེད། ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཀོ་མེན་ནང་ཁྱོད་རང་ཚོ་བསམ་ཚུལ་ག་རེ་ཡོད་ན་བྲིས་ནས་འགྲོ་རོགས་བྱེད། ཨོ་ཀེ། སཔོར་ཊི་ད་ག་རང་མུ་མཐུད་ནས་ད་ག་རང་བྱེད་རོགས་བྱེད་ཧོ་ས། So let's go, man. Finally. ཕློ་ས་ཏིག་གཉིས་སྤེལ་པོ་ཤ་ཆེར་སར་བརྩོན་འགྲུས་ཤིག་བཅོས། ནོར་འཁྲུལ་ཅིག་བཅོས་པིན་ད་འགྱོད་པ་ཞིག་མེད། ས་སེ་སེ་པོ་སྡུག་བསྔལ་མགྱོགས་པ་ང་བྱེད། མང་པོ་བསམ་པ་བཏང་ཅེས་དུས་ཤིག་གང་མེད། ཆུང་དུས་ནས་ཕན་ཁ་ནས་ཁྲོ་བ་མི་བྱེད། མཉམ་པོ་འགྲུལ་མཁན་ཀུན་ནས་དགོངས་ཤིག་ག་ཁེས། Yeah, yeah, yeah. རྐང་པ་འཐེན་མཁན་ཀུན་ནས་བསྟན་ནས་ན་བསྟན། ཁྱི་དེ་བའི་བི་དེ་ག་ཟེར་ན་ཅན། མི་ཚེ་ན་འགྱུར་བ་ཞིག་སླེབས། ཟེར་ཀ་དམ་པའི། ཐུགས་ཁ་ནས་ལ་མི་ག་བྱེད། ལར་རྒྱ་ལོ་ཟེར་ཆུ་ཚོ་མ་ནས་མ་བྱེད། རྒྱ་ག་ལ་འདུག་སྟེ་ང་སྐྱེ་ཡུལ་མི་བྱེད། མི་ཚེ་ན་ལམ་པོ་གཅིག་པོ་ལ་ང་བྱེད། ད་ངའི་ལམ་པོ་ས་ས་ང་ཅོ་ཡིན་ན་ཆེན། ད་དག་ས་ངའི་གྲོགས་པ་ད་ཁྱིམ་ཚང་ན་པེན་ད་ཟེར་ཆུ། Damn, སི་གྲུབ་ན་གི་སི་གྲུབ་ཁ་སི་འདི། འདིར་ག་རེ། ཨ་ཙི་ད་མི་གི་ཧྲ་མོ་ཅིག་ཤེས་འདི་མིན་ག་རེ། LA02, LA02 དགོངས་དག །LA02ནང་ལ་སི་གྲུབ་འདུག་ཡ། ཨ་ནི། འོ་འདི་འདི་བཤད་དེ་འདི་ལས་སྙིང་ང་རེད། དྲང་པོ་བཤད་འདི་བཤད་འདི་ལས་སྙིང་ང་རེད། བཊ་དུས་སྟོན་ནས་ཧོ་ར་བན་སྨྱོན་པར་དག་གི་དུས་སྟོན་ནས་ཧོ་ར། དུས་སྟོན་ནས་ཧོ་ར་བར་སི་དང་ཕློ་སྨྱོན་པར་དག་གི། ང་ཧང་བ་ཟེར། དུས་སྟོན་ནས་ཧོ་ར་བར་སི་དང་ཕློ་སྨྱོན་པ་ཡིན་ས་ར། འདི་བཤད་དེ་ལོ་གཅིག་གཉིས་སྙིང་མ་ག་ཚོད་སྙིང་མ་ཡིན་ཧ་མ་སོང་། ང་ད་ད་རེས་དེ་ཌེ་ཊི་དེ་ལྟ་ཡ་ར་མ་སོང་ར། ཨོ་ཇུ་ལའི་2024ལ་བླུགས་ཤག་ར། དུས་དུས་ནས་སྨྱོན་པ་རེད། གོང་ན་ང་ལྟ་ཡ་ར་མ་སོང་། But we are finally here. ཨ་ནི་སྨྱོན་པ་འགྲོ་འདུག་སྨྱོན་པ་འགྲོ་འདུག་བིཊ་སྨྱོན་པ་འགྲོ་འདུག་བིཊ་གི་ཀེ་ཆ་ཨབ་ཅིག་ཕྱི་ས་སྨྱོན་པ་འགྲོ་འདུག་ཨ་ནི་ཁོ་ཧ་ལ་བར་ད་སི་རུབ་ཀྱི་ཝར་སི་དེ་སྨྱོན་པ་འགྲོ་འདུག་ད། ཁ་ནས་ཁྲོ་བ་མི་བྱེད། སྨྱོན་པ་འདུག་པས། འགྲུལ་མཁན་ཀུན་ནས་དགོངས་ཤིག་ག་ཁེས། Yeah, yeah, yeah. རྐང་པ་འཐེན་མཁན་ཀུན་ནས་བསྟན་ནས་ན་བསྟན། ཁྱི་དེ་བའི་བི་དེ་ག་ཟེར་ན་ཅན། མི་ཚེ་ན་འགྱུར་བ་ཞིག་སླེབས། བིཊ་དེ་ང་ལ་གོ་ཡ་དེ་རེད། ཀུན་སྤྱོད་ཀྱི་སྟན་ཁ་ནས་ལ་མི་ག་བྱེད། ལར་རྒྱ་ལོ་ཟེར་ཆུ་ཚོ་མ་ནས་མ་བྱེད། རྒྱ་ག་ལ་འདུག་སྟེ་ང་སྐྱེ་ཡུལ་མི་བྱེད། མི་ཚེ་ན་ལམ་པོ་གཅིག་པོ་ལ་ང་བྱེད། ད་ངའི་ལམ་པོ་ས་ས་ང་ཅོ་ཡིན་ན་ཆེན། ད་དག་ས་ངའི་གྲོགས་པ་ད་ཁྱིམ་ཚང་ན་པེན་ད་ཟེར་ཆུ་ཚོ་ནོར་དུ་ནས་ཀུན་སྤྱོད་ག་ད་ལ་དྭགས་པོ་ཁྲི་ཁྲི་ལ་རྒྱུ་ཆ་ལ་སླེབས། དེ་མ་ནས་ལ་དྭགས་པོ་བས་བས་ཝིན་ཝིན་ས་ལ་ཤིང་ན་གེམ་ད་སྤེ་ར་དྲང་པོ་མ་ནས་ཟུན་ཅི་ད་མེན། ལག་པ་ཡོང་མ་མཉམ་པོ་ཤེག་ད་ང་མ་ནོག་ཕེག་ད་ང་མ་ནོག་ཧྲེག་མ་ནས་ང་ཅོ་ཊེག་ད་ང་མ་ནོག་24/7ཊེག་ད་ང་མ་ནོག་རེབ་ད་ང་མང་པོ་མ་ག་ཕེག་ད་ང་མ་ནོག Life is good feel like Drake ད་ང་མ་ནོག་ལམ་གཅིག་གསུམ་ཚར་ད་བྲེག་ད་ང་མ་ནོག་ཤེས་མ་ཞུ་ག་ཤོར་ད། ནོ་ཆེན་གྱི་མི་འདི་གཅིག་གོ་ད་གཅིག་ལའོ་བསམ་སོང་། ནོ་ཆེན་གྱི་མི་འདི་ད་དེ་དེ་སྔོན་བཤད་ན་ཅེས་ནང་ལོ་ཡོད་རེད། དེ་བ་གང་ཟག་རའི་མིང་ལ་བ་ལེ་བ་ལེ་ལ་གཅིག་པ་བཊ་མོ་ན་ཊོ་ན་སའུན་ཌི་བྱེད་མི་དང་རི་པིཊ་བྱེད་དགོས་རུ་སའུན་ཌི་འདི་ན་གཅིག་པ་གཅིག་ཡང་དེ་ད་ང་མ་ནོག་མ་ནོག་མ་ནོག་ལ་ཧི་ན་ཡིན་མི་དེ་ཁ་ལོག་ད་མ་ཉོ་བས་ཅོ་ཉོ་ཉོ་རེ་པི་ཊི་ཊིབ་དེ་ཕིལ་བྱེད་མི་འདུག་ཡ། ཁ་ཅིག་ན་ན་ཕློ་དེ་ཡིན་ན་ག་རེ་ཡིན་ན་ད་ད། You know what I'm saying? Like, but ནམ་རྒྱུན་ང་ཚོ་རའི་མིང་གཞས་གཅིག་གི་གཅིག་གི་ཆེད་དུ་ན་ཏིས་ཏི་ལི་རེད་ཨ། ད་ད་ཡང་མགོ་ནས་རའི་མིང་འདི་ད་ག་ར་ད་ག་ར་ཆེད་དུ་བསམ་ཡ་བྱ་ཚིག་གཅིག་གཅིག་གི་ཧི་ནས་ཁོའི་སྐད་ལ་འདི་ལི་མིན་ད་ན་ཡ་ས། ག་ཚིག་ལི་མ་ས་ད་ད་ལི་མིན་པེ་ཧ་མ་ཕློ་འདི་རེད། བིཊ་ཊའིཊ་རེད། ག་ར་ད་ཕློ་ས་ཏིག་རེད། ད་ཕློ་ས་ཏིག We doing we hustle we ཕློ་doing the game ད་སྤེ་ར་དྲང་པོ་མ་ནས་ཟུན་ཅི་ད་མེན། ལག་པ་ཡོང་མ་མཉམ་པོ་ཤེག་ད་ང་མ་ནོག་རིལ་ཤིཊ་ང་ཅོ་ཕེག་ད་ང་མ་ནོག་ཧྲེག་མ་ནས་ང་ཅོ་ཊེག་ད་ང་མ་ནོག་24/7བྲེག་ད་ང་མ་ནོག་རེབ་ད་ང་མང་པོ་མ་ག་ཕེག་ད་ང་མ་ནོག Life is good feel like Drake ད་ང་མ་ནོག་ལམ་གཅིག་གསུམ་ཚར་ད་བྲེག་ད་ང་མ་ནོག་ཤེས་མ་ཞུ་ག་ཤོར་ད་རེག་ད་ང་མ་ནོག་ཨ་ཅོ་ནས་ལོ་ཡོང་དུ་མི་ཚང་མ་ཆུང་དུས་པོ་བུ་དེ་ཆ་ནང་མགྱོགས་པ་ཞིག་ལོངས། མང་པོ་ཞིག་མི་ཚེ་ན་ཡོང་ཐེ་ན་སོང་། སོག་པོ་ནང་རྒྱ་ལ་ཅི་ཚང་མ་ང་མཐོང་། ཕ་མ་གྲོགས་པ་ལུང་ང་བསམ་པས་ན་སོང་། ཁྱེད་རིང་ང་ལ་མ་འཁྲུལ་ལ་ད་མ་ནས་སོང་། ང་ཡང་ཚོགས་ཡར་ཁྱེད་རང་ཚོགས་སོང་། ད་ཡིན་པོ་ཅ་རེ་པོར་ཤུ་ན་བེ། ལུ་རིང་ངུས་པ་ང་སུ་ན་མེད། མང་པོ་ཞིག་མེད་པོ་ང་ད་མེད། ཁ་ས་ན་ང་པོ་ད་མེད། ད་མེད། ང་ཡང་ཚོགས་ལ་དག་ས་ག་ན་མེད། रैप करूं मैं, नोट्स भरूं मैं, गानों की सीढ़ी चढ़ूं मैं, सीधा हूं इस गांव से, बाबा मैं इतना ही फ्रैंक, रैप को thank Pablo mind. Damn, ཧིན་དི་བི་བཏང་གི་འདུག་གས། ཧིན་དི་བན་བཏང་གི་འདུག་གས། ད་ང་འདི་པྲོ་ནའུན་སི་ལ་ཤེས་མི་འདུག་ཁོ་མིང་ཡ། བཊ་ཁོ་ཚོ་གསུངས་པ་ཞིག་ཕར་ཚུར་གྱི་འདི། God damn, man. Rap करूं मैं, नोट्स भरूं मैं, गानों की सीढ़ी चढ़ूं मैं, सीधा हूं एसपीएल गांव से, बाबे मैं इतना ही फ्रैंक। रैप को thank Pablo mind, we change the line. ག་ཟུག་གི་མི་མང་སེ་སྤེ་ར་ངུ་ཟེར་ངས་ག་ཟུག་གི་ལ་དྭགས་པོ་གོ་ཞིག་ག་ཁེར་ངས་བསམ་པའི་ན་སོང་དེ་རག་ཅག་མི་རག་ཅོན་ལེ་ཨ་ཅོ་ནོ་མ་ནེ་མ་ཞེད་ཧེ་ཨ་ཅོ་ནོ་མྱོང་པར་ད་གང་ཟག་མྱོང་པར་གང་ཟག་གང་ཟག་མྱོང་པར། We gonna grind, we gonna shine, give us a wine so I can do rhyme. जंगल के बीच में हम तीनों लाइन ना करते ना ड्रग्स ना। ཡང་ད་བིཊ་གཅིག་པུ་དེ་རིང་ཟེར་ངན་ཅིག་རག་ངན་ལམ་པོ་ལྟ་སྤང་ང་ཅིག་ཅིག་རག་ཁྲོམ་དུ་སེ་ལ་མི་ཀ་མ་ཏང་ཡིན་ཕག་ལ་ད་སེ་མི་ཀ་ལ་པ་ནི་སྟག་ད་རང་ཤང་པོ་ཙ་པིག་ད་ཅོས་ཙ་པིག་མང་པོ་ཤ་དེ་ན་སོང་ང་རང་གཅིག་པོ་དུར་ལི་ན་སོང་གོས་ཀན་དྲོན་མོ་ཙ་པིག་ཐུང་ངི་ན་སོང་། ཨོ་ཇི་ང་ལ་དྭགས་སེ་ཐུག་པ། 100K་ཀ་ཅིག་ག་ཟུག་པ། ཨ་ཅོ་ནོ་འཛོམས་ཏེ་འདུག་པ། དེ་ནས་ངི་ཏང་ང་མེ་འདུག་པ། ཆུང་ན་ནས་ཨ་མ་ལེ་བེར་ཀ་ཨི་ནོག་པ་ང་ཏི་ཏེ་ཚེར་ཀ་ལོག་ཏེ་ཅང་ང་ཏི་མི་ཟེར་ཅ་མྱོང་པར། ཕུང་པོ་ནི་གོ་ཞིག་ག་ཁྱེར་ཅ་ཨེ་ལེ་ཡ་ཆི་དུག་ཀ་རེ། You know what I'm saying? ང་དེ་སེམ་པལ་དེ་གང་ཅིག་གོ་མྱོང་ཡོད་ད་ཡ། གཞས་གཅིག་ན་གོ་མྱོང་ཡོད་སོང་། མྱོང་པར། རི་ཀོར་ཌིང་མིགས་མ་སི་ཊར་དཔེ་ཡག་པོ་བྱས་ཤག་མིགས་མ་སི་ཊར་ཡ་དཔེ་ཡག་པོ་བྱས་ཤག་ཨོ། ད་ངས་མགོ་ཚོས་སོང་ཡ། ད་ངས་མགོ་ཚོས་སོང་། མི་ཚང་མ་ཉི་མ་ནས་ཕོ་ལོ་ས་ཏྲིག་ཉན་དགོས་འདུག་ཉན་དགོས་འདུག་ག་ཅི་ལབ་ཡོད་མེད་ད་ང་ད་རིང་བྱས་ནས་ཨའོ་སོང་ཡ། མྱོང་པར་ད་ང་ད་ལྟ་དངོས་གནས་ཡོད་ཐོན་ནས་ཤག་ད་རིང་ཚ་བ་ཡོད་ཚ་བ་ཤག་འདི་ག་ལ་གཞས་བེང་གར་ད་ཐོན་ན་ཚ་བ་ཚ་འགྲོ་ད་ཡ་རང་བཞིན་གྱི་གསུམ་དང་གསུམ་ཡང་མྱོང་པར་རེད། འདི་སྔོན་ལ་ལས་ཡོད་ཁ་ར་LA02་གལ་སྲིད་ཁྱེད་ཚོ་ཉན་མེད་ན་ཡ་LA02་ལ་གཞས་ཞོར་ཧོ་ནི་ཉན་ད་ར། འདི་ནང་ལ་སི་རུབ་དང་ནོར་ཆེན་ཡོད་རེད་ཨ་ནི། 2 hours later. ང་དྲན་པ་བྱེད། སི་རུབ་ཡོད་ནོར་ཆེན་ཡོད་རེད། ཨ་ནི་ང་ད་ལྟ་སི་རུབ་དང་ལ་ཡང་ང་སི་རུབ་ད་ལྟ་བྱས་ན་ཆེན་པོ་སོ་རེད་ད། ཨ་ནི་མི་གསུམ་ཡོད་རེད་ད་གང་ད་LA02་ནང་ཡ་གསུམ་བརྒྱ་མྱོང་པར་ད་གསུམ་བརྒྱ་མྱོང་པར་ཡ། འདི་ནང་ལ་མི་གསུམ་ཟུར་ར་གསུམ་བརྒྱ་མྱོང་པར་རེད་ད་འོང་དེ་རེད་ཤག་ཨ་ནི་ང་འདི་ཁ་ལོ་རེད་བིཊ་བིཊ་མྱོང་པར་དུ་ར་བིཊ་ག་ཅི་སེམ་པལ་འདི་ང་གོ་མྱོང་འདུག་ད་ཡ་གཞས་གཅིག་ན་འདི་པེག་ག་ན་སླེབས་མེད་སེམ་པལ་པེག་ག་ན་སླེབས་མེད་ང་ཧ་མ་སོང་ཡིན་ན་ང་གོ་མྱོང་འདུག་འདི་འདི་ཡ། འདི་འདི་བྱས་ཤག་ཡ་ལན་ཤག But anyways guys, banger རེད་འདུག་ར། བེང་གར་དངོས་གནས་རེད། ད་ང་ད་ལྟ་གཞས་ཉན་མཁན་ཚང་མ་བེང་གར་རེད། ད་ང་གཞས་ཁ་ལོ་back to back ཉན་བསྡད་ཡོད་ཡ། ཚང་མ་བེང་གར་རེད་ཤག་གཅིག་གཅིག་བེང་གར་ཚང་འགྲོ་འདུག་ཡ། ད་བེང་གར་ཡིན་ཙང་ད་བིའུ་དང་ལའིཀ་ས་དེ་རིང་འོང་ར་འདུག་ཡ། གཞན་པ་ད་ཁག་པོ་མ་རེད། བི་ཌིའོ་ལ་ཁ་ལོག་སོང་ཙང་བི་ཌིའོ་ལྟ་ན་གི་ཚང་མ་བི་ཌིའོ་ཨེ་ཌི་ཊར་ཡག་པོ་ར་ཡིན་པ་ར་ཡང་མྱོང་པར་འདུག་ཡ། ཡིན་ནའི་ཁོ་ཚོ་གི་ལེ་ཝལ་ལ་པ་བི་ཌིའོ་ཏག་ཏག་བཟོས་ཤག་ཡིན་ནའི་བི་ཌིའོ་འདི་ལས་ཡག་ཨེ་འདྲ་མང་པོ་བཟོས་ཡོད་རེད། ད་ཁོ་ཚོས་ཡང་LA02་དང་འདི་ཚོ་ད་ར་བི་ཌིའོ་ཡག་པོ་བཟོས་ཡོད་རེད། འདི་ཚོ་ཡང་བི་ཌིའོ་བཟོ་མཁན་བས་ཚད་ལྡན་དེ་འདྲ་རེད་དོ། བི་ཌིའོ་བཟོ་མཁན་བྱས་ཙང་ཡང་བི་ཌིའོ་ལ་དེ་ཏིས་ཤིག་སྐྱོ་བ་ཡོད་རེད། ད་ནམ་རྒྱུན་ལ་ཏིས་ཤིག་བི་ཌིའོ་འདི་སྐྱོ་བ་འདུག་ར། ཡིན་ནའི་ད་ངས་ལབ་ས་གཞས་སྙན་པོ་ཡོད་ན་ཡང་བི་ཌིའོ་འབྲེལ་བ་ཡོད་མ་རེད། ད་ཨམ་ཅོག་དེ་འདི་ནང་འགྲོ་ས་ཚར། ད་ཚ་བོ་འདི་ལ་ཝའིབ་འདི་ཡོད་དེ། ཝའིབ་འདི་ཕྱིན་ན་ཚར་རེད་ཡ། འོ་འདི་ར་ལབ་བསམ་གའིས། ང་ད་ཡོད་ཚ་བོ་གཏོང་ས་ལ། ཁྱོད་ཚོ་རེ་ཀོ་མེན་ཌི་བྱས་པ་ལ་thank you so much. ཨ་ནི་ཁྱོད་ཚོ་འདི་ན་འདི་ན་ཞིག་མུ་མཐུད་ནས་ཡ་གཞས་གཞན་པ་ག་རེ་རེ་ཀོ་མེན་ཌི་བྱས་པ། ཨ་ནི་2025་ལས་ར་ད་གཞས་གསར་པ་མང་པོ་སླེབས་ཀྱི་རེ་བ་བྱས་ཡོད། ང་ཁོང་ཚོ་རང་ནས་ཡ་ཀོན་ཊི་ནིའུ་བྱས་མུ་མཐུད་ཀྱི་རེ་བ་བྱས་ཡོད་ར། That's it for the video, guys. ཨ་ནི་ཁྱོད་ཚོ་བི་ཌིའོ་འདི་ནང་འགྲོ་ཡིན་ན་ལའིཀ་བྱས་ནས་ཡིན་གཅིག་མིན་གཅིག་འགྲོ་རོགས་བྱེད། ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨང་ས་ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ང་ཚོ་11K་སླེབས་འགྲོ་འདུག་ད་ང་ཚོ་11K་སླེབས་འགྲོ་འདུག་ཨ་ནི་ཚང་མ་སཔོར་ཊི་མཉམ་དུ་བྱེད་རོགས་བྱེད། ཨ་ནི་འདི་སྒང་ལ། ཨ་ནི་ཁྱོད་རང་བསམ་ཚུལ་ག་རེ་ཡོད་ན་ཀོ་མེན་ཊི་ནང་བྲིས་རོགས་བྱེད། ཨོ་ཁེ། ཀོ་མེན་ཊི་ཚང་མ་ལྟ་བར་དུ་ཚང་མ་ཀོ་མེན་ཊི། Every comment ཧང་ས། That's it, guys. See you in the next video and thank you so much.